དགོང་དྲོ་བར་དུ་སྐྱབས་ག་འདྲ་ལས་ཀྱང་ལྷག་ཡོད། ང་ད་རུ་ཁེ་བཙན་དགོས་ད་རུ་ཁེ་ང་ཨ་རོ་ཤི། སྐྱ་པར་ལས་དགོས་ཞི་ལི་ཡོད་གི་རེད། ཁྱེད་རྫོ་མི་དགོས་ལས་ཁྱེད་རྫོ་མི་དགོས། ཁྱེད་རྫོ་མི་དགོས་ཡིན་མི་ཉན། རྒྱ་མ་རོ་རྫོ་རྫོ་མི་ངས་ཚུགས་མ་འདུག་འགྲོ་རོ་རྒྱབ་རྒྱ་མ། རྗེ་རེད་ད་ཚང་མ་རྗེ་རེད་ཆོག་རྗེ་དུ་མི་རྗེ་རྒྱ་མ། གང་རྗེ་ཤོག་ད་རྗེ་ལེན་རྗེ་རྗེ་ལེན་མི་འགྲོ་ལེན་ང་། གཅིག་གཉིས། གསུམ། རྗེ། རྗེ། ཡ། འགོ་ཚུགས། ས་ཉི་ལེ། ད་ལྟ་གཞས་དེ་ཡོད་ལ་ད་ལྟ་གཞས་དེ། མིན་ལ་ཁུ་རྒྱ་མི་ང་གི། ད་ལྟ་གཞས་དེ་ཡོད་གི་ལ་རེད། དེ་ང་གཉིས་མ་ཐི། དེ། དེ་གྲ་སྒྲིག་བྱེད་པའི་མ་ཚོ་ཚུ་ཕག་རྫུ། ང་རྫུ་ས་མེད་ཁྱི་ནུ་རྫུ་གི་རེད། ཨོ་དེ་ནས་ཡོང་ན་གཞན་དག་ཌི་སི་ཀོ་ཁྲ་གི་གོ་དེ་འདྲ་འཇུག་པ་མ། ད་ནི་ད། གོ་དེ། སང་གི་ལིང་ཧྲ་ད་ཨར་ཁ་ཕྱི་སྟོད་དུ་ཕར་ཕུད་དགོས་གོ། མི་ཕོད་གི་ལྷ་ཁུ། ཉི་མ་ལོ་ཚོ་ཕུད་དགོས། ཌི་སི་ཀོ་ཁྲ་དུ་དོར་ང་ཡིན་ན་གོ་འདི་ཚང་མ་ག་ལ་ཕི་ཕུད་ཨར། ཨ་འདི་ཚང་མ་ག་ལ་ཕི་ཕུད་ཅ་ལོ་རྒྱ་ལ་ཁ་ཕི་པན་འདི་གི་ལ་ཡོང་འཇོག་ཨ་འདྲ་ཞིག་ཁྲ། འདྲ་འདྲ་རྗེས་ང་གཉིས། ཁྱོད་ཀྱི་སྙིང་མོ་ནི་སྔ་སོ་ནི་ང་ཡོང་ར་ཅིག་ག་དེ་ཁྱོད་ཉོ་པ་རེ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 ་སྟོད་དུ་དེ། རྗེས། རྗེས་རྗེས་ས་ཉི་ལེ་ཧྲ་རྗེས། ཡ། ས་ཉི་ལེ་ཧྲ། ས་ཉི་ལེ་རྗེས་གི་མ་གཅིག་ཁེ་རིག་མ་ཚུ་དགོས་མ། ས་ཉི་ལེ་ཧྲ་ལྷ། ལ་ཅི་རེད་ཁྱོད་ཤེས་སུ་རྫོ་ཐོག་གཏོང་ནས་ཡོད་གི་ཟེ། དེ་ཁྱོད་རྫོ་ཁྱོད་རེད་དེ། དྲ་རེ་མ་ཚུ་ཡོད་མ་དེ་ལྟ་ཞིག་ཕི་ཁེ་མ་རེད། གསར་འགྱུར་ལན་ཧྲི་ཚོ་ཆོ་ཅོ་རོགས་ཤེས་ན་ལྟ་ཞིག་ཕི་ཁེ་རེད་འོ། ཁྲི་ཆེན་པོ་ཆུ་དེ་ཡོད་ཆུ། དེ་མདོ་བསྡུས་མ་དེ་ལ་ཁོ་རེ་བླ་ཅན་ཅིག་སྐད་ཅིག་ཉི་མ་ལོ་ཚོ་མདོ་རུས་དེ་ཡི་གྲོགས་ཚོ་ཡོད་ན་ཅི་དེ་དང་། 兄弟们分享出去，能不能抛一下1000个人？刚刚前面有1000个人当波了，兄弟们。མི་མགོ་སྟོང་ཕྲག་ཅིག་རེད་དེ་ནི་ངའི་ཉི་མ་ལོ་ཚོ་བསྡད། དཔལ་ལྡན་དགེ་འཕེལ་ན་ཡག་ཤ་ཤ་ཚ་མོ་མ་ཁྲ་兄弟们一起加油一把，所有的大哥大姐们，一起加油一把，人气分享一下，兄弟们，哇塞，200个人，继续分享，兄弟们，继续分享，能不能抛一下1000个人，兄弟们？མི་མགོ་སྟོང་ཕྲག་ཅིག་ཡོད་ཚ་དེ་ད་ཉི་མ་ལོ་ཚོ་གང་འཇོན་གི། ཤེས་མ་ཡོང་གི་ཡོད་ཚེ་ལོ་རྒྱུས། ཡོད་ར་དེ་ང་ལ། དེ་འོ་ལ་ཡ་དེ་སུ་ཨ་མ་ཟིག་བྱུང་ལ། དེ་ཁྱོད་ལ་འོ་མ་རེད་དེ། མི་མགོ་སྟོང་ར་ཡོད་མེད་ཀྱི་མི་ངོ་ལ་དགའ་གཏོང་བ་ནོ་ཨ་ཚ་ལེ། ཁྱོད་སྒར་རྫས་ཟིག་ངའི་དོ་དགོང་བཟོ་རུ་བཟོ་གོ། ངོ་ལ་དགའ་གཏོང་བ། 欢迎王菲，谢谢送来的这么多人气票。370多个人，继续加油，兄弟们，能不能抛一下1000个人？441个人，继续加油，兄弟们，能不能抛一下1000个人？感谢我们的王菲，谢谢谢谢，谢谢王菲送来的这么多的人气票，བཀའ་དྲིན་ཆེ། མ་ལོ་ཡག་ཤི་ཚེ་སེ་ནང་ཡོད་རེད་གི།哇塞，500多个人。ད་ངས་ཚོ་མི་མགོ་སྟོང་ཕྲག་ཅིག་མི་དགོས། མི་མགོ་700རེད་དེ་ནི་རྗེས་བཅར་མ། སྟག་ལོ་700个人是。ཅི་ཡིན་ཨ། བུ་དང་གསར་འགྱུར་ལེན་ཤོག་ཡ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 ། ཁྱེད་ར་མ་ཅི་མ་ཙི་དགོས་མ་བྱོས་ལ་བྱོས་དང་། ཨོ་ཡ། མཐོང་ཆུང་མ་ཡོད་ཅི་ལེ། ཁྱོད་ལ་ང་ཙམ་ཞིག་མི་དགོས། ཁྱོད་ང་མཐོང་ཆུང་བས་མ། མཐོང་ཆུང་བས་དམ་ཁྱོད་རེད་ད་དེ། མི་འདི་ན་ཕ་ཚོས་བརྩེ་དུང་ཡང་མོ་མ་རེད་འདུག་འདུག་ག་ཁྱོད་ར་པ་ལི་པ་ནོ་རྒྱག་སོང་ལ་ཟེར་དེ། ཡང་། ད་ཤོག་一人一个小心心，兄弟们，大家轻松牛逼。 ཁ་གྲག་ཆོག་མ། གྲག་ཆོག་ལེ་མ་རེད། ཡ། ཨོ། གྲག་ཆོག་ལེ་མ་རེད་ཀོ། ཕེའུ་མེད་ན་ཁ་གྲག་ཆོག་ལེ་མ་རེད། ད་འདུག་ཆོག་སྐྲ་ཤོད། མི་དགའ་གི་ཤོད་སྐྲ་ཤོད་འདུག་དུ་ན་ལ། མོ་རྒྱུས་མེད་ཆུ་ཆུ་ཚུགས། སྐྲ་མི་ཤོད་སྐར་མ་100རེ་རེ་འདའ་འདུག་ང་། སྐྲ་ཤོད་ཕ་འདུག་ཁ་གྲག་མ་འོང་། 感谢康宝汉子，感谢王菲，感谢我们的万赞哥，谢谢所有的大哥大姐帅哥美女们，有没有墨迹？首先把打一个墨迹，兄弟们，一个墨迹，一个墨迹，兄弟们，让他闭嘴。你妈了操！ཨོ་ཡ། ད་རེད་དེ། ད་ཁྱོད་ཁ་བཙུམ་ཆུ་རུ། ཁ་བཙུམ་རུ་བཞེས། 兄弟们，加油，一起加油！ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ་ཟེར་དེ་ནས་ཨོ་ཡ་ཨོ་ཡ། ཅོ་རེ་རེ་ཀ་ངོ་མ་ནི་མིན། ཨོ་ཡ་ཨོ་ཅོ་རེ་གཅིག་ཁྲ་སུ་སམ། ལ་ས་ནི་ཅོ་རེ་གཅིག་ཁྲ་སུ་ས་གི་ད་གོ། ཅོ་རེ་མ་ཙི་མ་ནི་ཁྲ་མ་ཉེ་ས་མི་ད་ལེ། ར་ཅོ་རེ་ར་ཅོ་རེ་ཡི་ག་ཙེ་ཡིན་དེ་ནོར་ཅོ་རེ་མང་པོ་གྲོགས་མོ་ཡོད་ར་དེ་འདྲ་གཅིག་ཁྲ་སུ་སམ་གི་ལེ། 感谢1376哥。 感谢朋友的བཀའ་དྲིན་ཆེ། 感谢送来的毛巾 བཀའ་དྲིན་ཆེ། ཅ་ཁྲ་ནུ་ཇོ་ཅ་ཅ་འབའ་ཅ་ཁྲ་ཙན་ད། ཅ་ཁྲ་ནང་ལ་མི་འདུག་ཅ་ཁྲ་ནང་དུ་ནས་ཡང་ཚེ་རིང་ལོ་བརྒྱ་ལ་མི་འདུག་ཅམ། ཡི་གེ་མོ་ཇི་ཧྲ་ཡི་གེ་མོ་ཇི་ཅམ་ཧྲ་ཡི་གེ་མོ་ཇི་ཡི་གེ་མོ་ཇི་ཡོད་མི་ཅམ་ཡི་གེ་མོ་ཇི། གང་ཞིག་གང་ཞིག་ཁམས་པ་ན་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ་ལ་མི་འདུག་བཀའ་དྲིན་ཆེ། ཁམས་པ་ན་བཀའ་དྲིན་ཆེ། ཟ་བ་ལ་འགྲོ་ནས་མི་ཚེ་ང་ཡོད་ད་གི་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་དུས་ཚོད་རྗེས་མ་ཡོད། དུས་ཚོད་རྗེས་མ་ཡོད། ཧྲ་ཚི་གལ་ཅི་ཨ་ནི་སྐར་མ་70་ནང་འགྲོ་ན་ཕར་འགྲོ་ད་གི་དུ་ཅ་ཁྲ་ནང་ཧྲ་ནང་ཅི་ཨ་ཕ་སོ་ཁོ་ར་གི་འུ་ད་ཅི། 九百多个人没有点关注的朋友帮我帮上，点点关注，谢谢你们。刚出来的没有关注的，这里点点关注下。 འུ་ར་རྗེས་མ་ཡོད་ཛི་ལི་འུ་ར་རྗེས་མ་ཡོད་ཆོག་སེ་ཁ་ཙ། འོ་ཡ་ཛི་ལེ་ཏེ། འོ་ཡ་ཛི་ལེ་ད། ཤི་ལི་ན་ཉི་མོ་ད་ཤི་ལི་ད། འོ་ཡ་ཛི་ལེ་ད། ད་ཤི་ལི་ཨེ་ཡོད་མི་ཡོད་དེ་ཁེ་འོང་དུ་མི་ཚིག་ཧ་གོ་མ་རེད། དུས་ཚོད་ཚང་འོང་དུ་མི་ཚིག་གོ་དེ། ད་ཤི་མུ་གུ། ཁྱོད་ད་ཁྱོད་ཁེ་དུས་རོ་བསྟན་དེ་ལེ། ད་ད་ངོ་དུས་ཚོད་ཚང་ཡིན་མའོ། ཡོ་ངོ་ཁེ་དུ་ད་ད། སྐར་མ་སྟོན་གོ་ད་མ་ཚ་ཤེས་སུ་མ་གི་དང་ཕི་ཁེ་རྗེ་ཅ་ཁྲ་ནང་དུ་རུ་པ་བཟོ་ཅ་ཅ་ཁྲ་ནང་དུ་ཚེ་རིང་ལོ་བརྒྱ། མོ་ཇི་དང་མོ་ཇི་ཞོ་ཤི་དང་ཞོ་ཤི་ལིའུ་ཆི་ཆི་དང་ཅ་ཁྲ་ནང་དུ་རྒྱོ་སོ་པོ་ཏོ་ཟི་དེ་འདྲ་ཅིག་བཀྲ་ཤེས་ཀྱི་ཉོ་ལེར་ལྷ་ས་རྩེ་ཚ་བཀྲ་ཤེས་ཉོ་མི་ཤེས། ཀྱི་མ་ཡོད་ཁོ། ཐུགས་རྗེ་བཟོ་མ་ཐུབ། ཡ་མ་མགོ་བདུན་བརྒྱ་ཁ་ད་ད་ང་པ་ཡིན་ད་གི་དེ་གང་རུ་བཟོ་དེ་ནི་ང་གང་རུ་མ་ཐེ་ང་གང་རུ་བཟོ་རྒྱ་ཚེ་ལོ་རྒྱ་ལ་མི་རྒྱ་རྒྱ། འུ་ར་རྒྱ་མ་ཡ་ཁོ་ས་དེ་སི་ལེ་མི་ཤེ་ཁ་ཁ། ད་རྒྱབ་རྒྱར་མ་ཤེས་འདི་ཤ། 有什么去唱什么，所有的大哥大姐们。 གང་ཞིག་ཁམས་པ་ན་ཧོ་བཀའ་དྲིན་ཆེ། གང་ཞིག་སུ་ལ་དུ་མ་དེ་བཀའ་དྲིན། 感谢我们的波提亚，谢谢，感谢大哥送来的热气球。རེ་སྨོན། ཉི་མ་ལོ་ཚོ་ཕོ་ལྷ་དགྲ་ལྷ་སོང་འགྲོ་གོ་བཀའ་དྲིན་ཆེ། བཀའ་དྲིན་ཆེ། 感谢我们的勇哥送来的梦境，ཁ་ཙང་ཨེ། 我的气吧。 ཉི་མ་ལོ་我一直没有说话。 ཅ་ཁྲ་ཙེ་ད་ཁར་གི་རྒྱ་ཟི་རེད་དེ། ཅ་ཁྲ་འདི་ལ་ཙེ་དེ་ད་རྒྱོ་ཡ་ད། ད་རྒྱོ་རྒྱ་མ་ཅ་ཁྲ། ད་རྒྱོ་ཟི་ཡ། ཅ་ཁྲ་ནི་རྒྱོ་ཟི། ད་ཁ་ཙང་ཡ་ཅ་ཁྲ་རྒྱོ་ཟི་ལ་ད་སྐད་ཡ་ཁྱོད་ཟི་ཅིག་གོ་ཡོད་ལེ། ད་ཁ་ཙང་ཁྱོད་དེ་ཡ། 感谢杨三七路送来的热气球。 འོ་ཡ་ཡ། པ་ཡིན་ད་གི་རོ་དུ་ཤོག་ཅེ་ཅང་པ་ཡིན་ད་གི་རོ་ཤོག་བཀའ་དྲིན་ཆེ། གང་ཞིག་སོང་བའི་དུ་མོ་དེ་བཀའ་དྲིན་ཆེ། ཁམས་པ་ན་ཚེ་རིང་ལོ་བརྒྱ་ནད་མེད་བཀའ་དྲིན་ཆེ། ས་ལ་འགྲོ་ནད་མེད་ཚེ་རིང་ཡོད། སོས་དུ་ད་གི་ད་ཅི་མི་གི་ང་པ་ཡིན་ད་གི་རོ་དུ་ཤོག་ཅེ་ཅང་ཁྲོ་ད་ཡི་རེ་ཁྲོ་ད་ཡི་རེ་བཀའ་དྲིན་ཆེ། ཁམས་པ་ན་བཀའ་དྲིན་ཆེ། ས་ལ་འགྲོ་ནད་མེད་ཚེ་རིང་ཡོད་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་ནད་མེད་རྒྱ་མ་ཐུ་ད་བཟོ་མ་ཅི་ཐུ་ད་བཟོ་མ་ཅི་ཁ་དྲོ་བཀྲ་ཤིས་སྟོང་འདྲ་ནད་མེད་རྒྱ་མ་ཐུ་ད་བཟོ་མ་ཅི་ཚུ་མ་ཡི་ཅི་པང་གི་མི་རྒྱ་མ་ཁྲོ་ད་ཡི་རེ་གང་ཞིག་བཟོ་ལ་དུ་མ་ཅི་བཀའ་དྲིན་ཆེ། ཁམས་པ་ན་བཀའ་དྲིན་ཆེ། པ་ཡིན་ད་གི་དུ་མི་ཀི་ཧྲ་ལེ་ལ་རྒྱ་མ། 哇塞，谁来了？我的丁哥来了，我的丁哥来了！破烂送这个家人们，现在上！ཁ་ཙང་ཨེ་ཁ་ཙང་ཁ་ཙང་། ཁ་ཙང་我的气不现在上家人们，有什么就上什么，现在上。ད་ལྟ་མ་རྩ་མེ་སོ་རྒྱལ་མ་གོ་མ་ཚོ་ཐུགས་ཐག་རྒྱལ་རོགས་ཤ་ཉེ་དགའ་དགའ་ཚོ། 千万不要暂停，兄弟们，兄弟们，千万不要暂停，直接上，兄弟们，直接上！所有的大哥大姐帅哥们，你们一起团结下，兄弟们，一起团结下，一起团结下。对面绝对会偷他，兄弟们，对面绝对会偷他。现在上，兄弟们，拿下来，拿下来，所有的大哥大姐们，拿下来，拿下来，千万不要暂停，兄弟们，千万不要暂停，不要暂停，兄弟们，不要暂停，不要暂停，不要暂停，兄弟们。 འོ་ཡ་ད་མ་བརྗེད། ཀུ་ལ་ཤོན་ཀུ་ལ། བཀའ་དྲིན་ཆེ། ཁམས་པ་ན་བཀའ་དྲིན་ཆེ། ཁྱེད་རྣམ་པ་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་ནད་མེད་ཡ། ལྷ་ལྷ་སོ་ཇི་ཐོང་ཆེ། བཀའ་དྲིན་ཆེ། མ་ལོ་ཡོག་ཤི་ཉི་མ་ལོ་ཚོ་ཡོག་ཤི། ད་མོ་ལ་དགོང་ཆེ་སེ་བསྡད་ཅིག་ད་ཨ་ངེ་ཉི་མ་ལོ་ཚོ། ལ་ལ་རྡོ་རྡོ་བའི་ཁོ་ལ་རྡོ་རྡོ་བའི་ཟེར་ད་ལ་རྡོ་རྡོ་ཆེ་སེ་བས་ཅིག་ད་ཨ་ད་ངེ་ཆོ། ཚེ་རིང་འགྲོ་དགོས་རྒྱུ་མ་ཆོ། མོ་མགོ་སྤྱི་གཏོང་སེམས་ཀྱང་གི་བང་ཡིན་བང་ཨ་བང་ས་ད་སོ་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་ཆེ་དེ་གི་ཟེ་གང་འགྲོ་ཅི་རྗེ་རུ་སྐྱི་མོ་དགའ་མ་འོང་འགྲོ་ཅི་ཐོང་ཆེ་ཨ་ཆུང་དེ་མ། བང་ཡིན་བང་ཨ་བང་ས་ད་སོ། སྐར་མདའ་ནང་ཁ་ཆེ་དེ་གི་ཟེ་གང་འགྲོ་ཅི་རྗེ་རུ་ཨ། གང་འཁྲུ་པ་དེ་མི་ཡོད་དེ་གང་འགྲོ་དུ་མོ་མགོ་སྤྱི་གཏོང་སེམས་ཀྱང་གི་200་གི་རིང་གང་འགྲོ་བྱ་ཆུང་དེ་མ་མོ་མགོ་200་གི་དྲི་ལི་མགོ་པག་གི་ཙང་མ་མ་མ་ལ་ད་ན། འཛི་གི་ཙུག་ཙ་ཙུག་ཙ་བཟོ་རུ་བྱེད་ཨ། སོན། ཏོ་ཏེ་ཕི་ཕོ། ཅ་ལག་ཁ་ཁོ། པན་ཏེ་ཁ་ཁོ། ཌིས་ཀོ་གྲ་སྒྲིག་བྱེད། ཨ་ཏུར་གི་པན། ཉི་མ་ཨ་ལོ་ཚོ་ཕུ་ཅོག་རེད་ད་ཁྱོད་རོ་བ་ཨ་ཆི་མི་ཆི་ཁྱོད་རེ་ཤེས། ང་གཉིས་ཏོ་ཏེ་ཕུ་ཅོག་རེད་ད་ནང་རྒྱ་ཁྱོད་ཚོ་ཁྱོད་རོ་ཟས་ཀྱི་མེད་ཟས་ཟས་ཀྱི་ཉི་མ་ཨ་ལོ་ཚོ་བཟོ་མ། ཏོ་ཏེ་ཕུ་ཅོག་རེད་གོ་ཁྱོད་རོ་དེ་འདྲ་རྫུན་རྫོ་ཉི་མ་འོ། མི་སྟོང་ཕྲག་མང་པོ་གི་ཏེ་གོ་ང་ཚ་ན། ཕུ་ལེ་མི་དེ་རུ་ང་གོ། ཕུ་ལེ་མེད་ཚོ་དེ་ཁྱོད་བ་པུ་ཆི་ན་བ་པུ་ཆི་ཧྲོ་ཡང་། ཕུ་འགྲོ་ནང་མོ་ཧམ་པ་ཆེན་པོ་འགག་གོ་རེ་ཚུལ་དང་ཕུ་ལེ་མེད། ས་མི་མགོ་ཅི་འཁྲི་4000་བལྟས་འདུག་དེ་ཁྱོད་བ་པུ་ཆི་ན་ཁྱོད་རུ་ཤེས། ཁྱོད་རུ་མི་མགོ་1400་རུང་བ་ས་ཁྲི། ང་མི་མགོ་1400ཡོད་མ་འོང་། འོ་རེད། དེ་རྫོ་ལེ་འོ་རེད་ཡ་1500མི་ཚད་1500ཡོད། ཁྱོད་ནི་ཚ་ལོ་གི་རེད། འོ་རེད་ཡང་། ཉི་མ་ཨ་ལོ་ཚོ། དེ་དགོང་ངས་ཁྱོད་གནའ་འགྲོ་ལེ་རེད་ད་ལེ་ཏོ་ཁྱོད་ཕའམ་ཐི་ལེ་ད་ལེ་ངས། ད་ཁྱོད་བླ་ཀྲ་ཀྲ་ཅི་སེ་བཟོ་ཅིག་ད་བླ་ཀྲ་ཀྲ་བི་བླ་ཀྲ་ཀྲ་བི། བླ་སེ་སེ་བི། བླ་སེ་སེ་བི་རྒྱང་རྒྱང་དང་དང་ཟེར་ཅི་འདྲ་བཤད་དེ། ཁྱེད་གཉིས་ཕང་གི་མ་རྩ་མེད་རུ་དེ་ཁྱེད་ཚ་དེ་ཕང་གི་མེད་སྣང་ཤ་ཉི་མ་རེད། ཕང་ཚ་དེ་ཁྱེད་ཀྱི་མེད་སྣང་ཤ་ཉི་མ་རེད་ཨོ་གོ། མཁས་པའི་གི་རྒྱ་ལ་ཕངས་པ་ཡོད་རེད། ཕངས་པའི་གི་རྒྱ་ལ་མཁས་པ་ཡོད་རེད་ཨོ་གོ། ཡ། ད་ཡང་འཇུ། དཔལ་ལྡན་གྱིས་དེ་ན་ཡང་འཇུ། དཔལ་ལྡན་གྱིས་ལྷ་ཁུ་ལ་འདྲི་དེ་ང་ཉི་མ་ཨ་ལོ་ཚོ་འདྲི་ན་བདུད་གཞུང་ཉི་མ་འབུར་རེད། ཟས་ཟ་འགྲངས་པ་ཆགས་ལེ་རེད། ཁྱོད་ཁྲིམས་ཕ་ཚེ་ཕྱི་རོལ་འདྲི་ལེ་རེད། དེ་ང་ལ་འདྲ་མེད་བྱས་མེད། ཅི་འདྲའི་འཇོག་གི་ས་གི་གནས་ནང་གི་དུ་སོ་ཅི་འདྲའི་ལྟ་གི་ས་གི་ཁྱོད་ལྟ་ཡག་གི། ཨོ། ད་ཁྱོད་དིས་ཀོ་ཁྲ་ལ་ལ་དུ་སོ་ཕ་དེ་ཚི་དེ་གྲོང་མོ་བཟོ་ཅི་དེ་ད་དོ། ལ་ཁོ་དེ་ལ་རྒྱ་ལ་ཁོ་འཇང་དུ་ཙམ་དུ་ཁོ། ཉི་མ་ཨ་ལོ་ཚོ་འཇང་མི་ཐག་ཁོ་བཟོ་མ་ཡང་འཇུ་བ་རེད་ས་ཁྱོད་ཁྱེད་རོགས་ཕ་ཡིན་ནི་ཁྱེད་ཚོ་ཉེ་ཐོག་བུ་གཅིག་ང་ཤ་པོ་ཡིན། ཁྱོད་ཆུ་ཁ་འགྲོ་དགོས་འདུག་ནང་མོ་རྒྱ་ཤོད་ཆེ་དགོས་འདུག་ཁྱེད་རོགས་ནང་ནས་ཁྱོད་ཤོད་ཆེ་དགོས་ནི་རེ་རེ་ཚ་རེད་ཟེར། ཨོང་ཕུ་ན་ཤོད་མི་འདུག་བཟོ་ཁ་ར་མི་འདུག་ཞེས། འདྲེ་ཤི་ཟིན་འདུག་ཟེར་ང་ག་རེ་དེ། དལ་འགྲོ་ནོར་བུ་ཟེར། ལ་ཁ་དེ་ལ་ཁྱེད་ཙམ་དུ་ཁོ་དེ་ཚེ་རེ་ལོ་རྒྱ། ཁ་རེ་མ་ལྷ་གདོང་ཁོ་རེ་ངོ་ད་ཁྱོད་རྫི་ཁ་ཟིན་མ་ཡང་འཇོ་ཟི་ད་དེ་ནས་ཡང་རྒྱ། ལ་ཁོ་དེ་ལ་ཀན་ཁོ་དེ་འཇོ་ཟི། ད་དེ་ནས་ཡང་དཔེ་ཚ་ཡི་མ་འཇོ་གི་མ་གནང་རྒྱ་ཁྱེད་ཚོ་ཁྲི་མ་གཅིག་ཨེ་གོ། ཁོ་འགྲོ་གི་ནང་མོ་བཀྲ་མ་བཀྲ་མོ། ལ་ཁོ་དེ་ལ་ས་ཆ་པི་ནུ་འདུག་གོ། ནང་མོ་བཀྲ་མོའི་གི་བཀྲ་ལྷ་སྣང་སེ་ལྷན་འདྲ་རྒས་ཁོ་སེ་གདན་ས་གི་བོད་ཉི་མ་ཨ་ལོ་ཚོང་། བྱང་རྩ་ཕུ་ན་ཕི་བཞག་དུ་མི་དགོས་ཏེ། ཚེ་ལི་ཚེ་མི་འཐེན། ལ་ཁོ་དེ་ལ་འདྲི་རིང་གི་ནུ་ང་། ཨ་ཤ་ཨ་ཤ་ཨ་ཤ་ཨ་ཤ། ཚུ་ཁ་ཀོ་ད། ཁ་ཁ་ཀོ་དུ་ཉེ་ས། ད་དང་པོ་མི་བོ་ཨ་རེས་མང་གི་མི་བོ་ཨ། མི་བོ་ཨ། དཔལ་ལྡན་ཚལ་དུ་ན་ཚུ་ཐོན་ངེས་ཆོག་ཡ་མང་མ་རྫོ་ད་ང་གཉིས་མི་འཛིང་། ཅ་རི་མ་ཐང་ཆེ་དགའ་ལེ་དགའ་ཅི་དགེ་ཅི་ཡོད་ལེ་ཁྲོན་ཕ་དེ་ཕི་ཙེ་ཤི་སོ་ཐུ་ན་ཕི་སྣོད་དཔལ་ལྡན་ཤི་སོ་ཕི་སྣོད། ཨོ། ཨ་ན་ཚུ་ཐོན་ཙེ་ཨ་ན་ཚུ་ཁྱུ་རོས་སེ་ཐུ་ན་ཚུ་ཐོན། ཨོ་ཨོ་ད་ཡང་འཇོ་དཔལ་ལྡན་དགེ་ལ། ཁོ་འདྲི་ནི་དང་། འདྲི་ནི་མ་འདྲི་ནི་དེ་ས་ག་དེ་ན་ཡོད་མེད་ག་ལྷག་འགྲོ་གི་རེད། ཁོང་ཚོ་ཁ་ནི་མི་ནི་ཤོད་འགྲོ་ལེ་མ། ཨ་དེ་འདི་ནི་མི་འདྲི་ནི་དེ་ན་ཡོད་རེད་དེ་ག་ཅི་ཤ་འདྲི་མ། ཅི་ཁང་པ་ཅི་ཁ་ནི་མི་ཤོད་འགྲོ་སང་རྫུན་ནི་ཁོ་འཇོག་ཕོད་ལེ་མ་རྫུ་ཇོ་རིན་པོ། ཅི་ཤེས་འདི་ཤེས་ཕུར་ད་ཤེས་འཇོག་མི་ཐོག་ཁོ་ཚོ། ད་ཁྱོད་ཤོང་གི་དེ་ཉི་མ་ཨ་ལོ་ཚོ་ཨུར། ནག་མོ་ཁྱོད་ཤོང་ཅི་བོད་ཉི་མ་ཨ་ལོ་ཚོ་ཀན་སང་གི་མོ་རེད། ཀན་ད་འགྲོ་གི་ནག་མོ་ཤོང་པ་ཕུར་མི་ཆུག་ཁོ་ཚོ། ད་ནང་རྒྱ་ཆེན་ཚོ་དེ་འདྲ་ཁྲི་མ་ཅི་ཨུ་གོ། ཨོ་ཡང་འཇུ་ཚུ་ཁ་ཀོ་ད། ཨ་མ་ལོ་ཏེ་ཡ། ད་མི་མ་ཤང་ཚུ་ཡ་ཡ་མོ་མ་ཁ་ཡོད་མ་ཚུ་ཕན་རེ་གི་ད་ད། ཧ་ཁོ་ཅ་ར་ཤུ་ས་ད། ད་ཚུ་ཁ་ཀོ་ད་ཚུ་ཁ་ཀོ། ཁ་ཀོ་ནི་རིང་ད། ཚུ་ཁ་ཀོ་ཨ་ཅི་རེ་ཕན་དེ། མ་ང་། ད་ལ་ཚོ་རྒྱ་གོ་ཟེར་ད་ཆོག་ཐུག་ཁྲི་ལེན་ཁྱོད་ཨ་རེ། ངའི་ཉི་མ་ཨ་ལོ་ཚོ་གང་ཡང་དེ་ཅོག་མི་གོ་རེ་དེ་མོ་རེ། ཁྱོད་ང་དུད་འགྲོ་ཟ་པ་ཅི་སོ་དེ་ཕོ་ང་ཡི་ཤ་ཚ། ཁྱོད་ང་དུད་འགྲོ་སྡུག་ཅི་ད་དེ། ཁྱོད་ང་འདི་འདྲ་སྤྲོ་སྤྲོ་མ་ལྷུང་གི་ལ་ཀ་བ་ཨ་གོ་ཅི་རེད། མ་ལ་ང་ཤ་ཚ་ཕ་འདི་ང་ཨ་འགྲོ་ཁོང་ཁྲོ་སྤྲོ་མ་ལྷུང་གི་ལ་དན་དོ་ཅི་རེད་ཅར་མི་ཉི་མ་ཨ་ལོ་ཚོང་། ད་ཡག་མོ་མ་རྩེ་རོགས་ཞེས་གནང་རྒྱ་ཁྱོད་ཚོ། ཡ་ཡ། ཀར་ད། ཚེ་ལོ་དེ་ཚེ་ཀོ་རེ་མ་གོ་ལྷ་ཁུ་ཅོ་རེ་གི་ལུང་དང་ཕུ་ཙམ་དང་ལྷ་ཁུ་ཅོ་མི་དང་ཀོ་རེ། ཅི་གོ། འདི་ཚེ་ཀོ་འཕྲོ་གི་ཕ་ཅོ་ནོ་ཁེ་མེ་པ་ནི་དེ་ལུང་དང་ཕུ་ཙམ་དང་ཏྲ་ཅེ་ས། ཨེ་གི་ད་ནུ་ཕ་ལྷ་ཕ། ད་པ་འདི་གི་དེ་ན་ཡང་འཇུ། པ་འདི་གི་དེ་ན་ཡང་འཇུ། ཡ་གོ་ད་ནུ་ཕ་ཚེ་རེ་ལོ་རེ་ཡ་གོ། ཨ་དེ་འདྲའི་ཕ་མི་དགོས། རེད་མི་འདུག་དེ་འདྲའི་ཟ་ཕ་མི་དགོས། གི་ཐི་པོ་ཐི་པོ་ཤུགས་རེད་འདི་ལྷ་ཁུ་ཅོ་རེ། མི་དོར་ད། ད་པ་འདི་གི་དེ་ན་ཡང་འཇུ་མི་ཚེ་ཉི་མ་ཨ་ལོ་ཚོ་ཨུ་རུ་ཁི་ནང་རྒྱ་ཆུ་ཚོ་ངི་ཉི། ཐི་པོ་ཤུགས་རེད་དེ་ཆོག་ཁ་ཆོག་ཁ། ཐི་པོ་ཤོད་ནི་ང་ཁ་ཏོང་སྣེ་མེད་ཆོག་ཐི་པོ་ཤོད་ལེ་རེད། ཆོག་ཁ་ཆོག་ཁུ་དུ་ཡ་ཡ། ཆོག་ཁུ་དུ་མི་ས་ཁུ། ཆོག་ཐི་པོ་ང་ཁ་ཏོང་ཅི་ཡེ་རེད། ཆོག་ཐི་པོ་ནོར་ཅི་སྡུག་གི་ཅི་ཤེས་རེད། ཚུ་ཁ་ཀོ། ཨོ། ཨ་བ་བ་བ། ཨ་བ་བ་ཨ་མ་མ། ད་ཨོ། ད་ཁྲོ་ཁ། ཨར་ཁིས། ངས་ད་རེ་རྐང་པ་ཉིན་རེ་ཞིག་བདག་ཐེ་ལ་དེ་འདྲ་ཞིག་རྡོ་ཁྲོ་ཁ། ཁྲ་ལོས་རེད་མ་ཐིག་ན་རེད་ལ་མ་རེད་གོ། ཨོ་ཡ། དེ་གི་ངུ་སོ་ཚོས་ལྡང་ལེ་དེ་ནི་ཡང་མོ་མ་རུ་ལྡང་གི། ཨོ་ཨོ་ཨོ་ད་དེ་འདྲ་ཞིག་ཚར་གི་ན། ཅོ་ཀྲི་ཅོ་ཀྲི་ཡང་ཅོ་ཀྲི་ཡང་། ད་ངས་གི་ངས་ཚོ་བང་ཡིན་བང་བང་ས་ནང་ལ་གང་ཤེས་རྫོགས་གཞས་ཀྱི་ངོ་ལ་ཡ་ཁྱོད་རི་དེ་གཞས་དེ་འཕྲོ་ཁ། 大哥大哥欢迎你，感谢你来我这里。大哥大哥欢迎你，等风等雨等着你。他来了他来了，他带着礼物走来了。他来了他来了，他脚踏祥云进来了。大哥天大哥地。 ནང་རྒྱ་ཆེན་ཚོ་ཤེས་ཏོ་རྡོ་རྫི་ཤེས་ཏོ་རྡོ་ཁྱོད་ཁྱོད་བླ་སྤྲང་མོ་བསྡད་ཀྱི་ཟེར་ཏེ་ད་ཅི་ཟེར་བསྡད་ཀྱི་ད་རྡོ། 大哥能顶天立地，大遮风大遮雨，大哥能呼风唤雨，这是我的好大哥，他有房又有车，来再次欢迎我大哥，刷点礼物不用说，来感谢大哥。 རེད་མ་ཤེས་རེད་མ་ཤེས། 继续呀，三二一，继续来，继续来。 Kamo nagakiay-kiay sa mga remix sa Medicina Mix Club. 来感谢大哥66，说谢我大哥在身后，今生有你已经足够，大哥大哥很优秀。感谢大哥的520，大哥他还没有停，大哥少刷行不行？不行不行就不行。感谢大哥1314，让我们再来一次，心中立下忠义二字，护我大哥再三次，一生朋友一生情，一生有你才会赢，让我护你杜安宁，心中刻下大哥名，大哥大哥你快过来，让我来给你安排。 ཨ་དེ་གི་ཁོ་ཡིན་ཉི་མ་ཨ་ལ་ཚོ་ཁོ་ཡིན། ཨ་རེ་ཡིན་ནི་ཨ་འདྲ་ཡང་བཟོ་སྡོད་རྒྱུ་དེ་ཡང་མོ་སྤྲང་མོ་ཁྲ་ཞིག་ཡང་ད་དེ་འདྲ་ཡིན་ཨ། ད་ཅི་སྐར་མ་1་མི་ཚོ་ཡོད་མ་རེད། སྐར་མ་1་མི་ཚོ་ཡོད་མ་རེད་ཡ། སྐར་མ་1་མི་ཚོ་ཡོད་མ་རེད། ས་ཏོ་འུ་འདྲ་རྗེས་མ། 大哥欢迎你，感谢你来我这里。大哥大哥欢迎你，等风等雨等着你。他来了他来了，他带着礼物走来了。他来了他来了，他脚踏祥云进来了。大哥天大哥地，大哥能顶天立地，大遮风大遮雨，大哥能呼风唤雨，这是我的好。 那主播这个真的可以，太可爱了，谁下菜？他这做的有点感动，兄弟们，真的有点感动，兄弟们，对不对？哎呀，有点感动。感谢榜一哥，感谢我的榜三，感谢所有的兄弟姐妹们，我们的榜一、榜二、榜三点点关注一下。刚出发的没有关注的，这个惩罚可以的话，我把个咱妈妈妈的能这个走走走走，弄出去来看一看。你妈了操！啊，当姐妹。 ལྷ་གི་དར་ཁའི་རྩེ་རིམ་ལྷ་མི་རྩེ། ལྷ་ཡུལ་ལས་མི་རྩེ་ང་རྩེ་མགོ་མེད་ལྷ་མེད། གུང་ཁྲན་པ་དེ་དྲང་མོ་འདོ་བའི་རོ་ཆི་ཚེ་དུ་ལྟ་ཅམ་ལྷ། ཚེ་རི་ལོ་ཅི་ཅམ་ཤོར་ཧ་ཅོ་ཅི་ཅམ། ད་ཁྱོད་ཕང་ན་ཅི་བྱེད་གི་རེད། ཆི་ཚེ་ང་ཡང་ཕང་ཆོད་གོ། ད་ལྟ་དེ་ཁྲ་དེ་ཅི་མོ་ད། པང་འདི་དེ་ལུག་རྒྱུ་མ་ཡོད་ཁོ་ལྷ་ཁོ་ཅོ་རེ་ཁེམ་ཅེ་ཐུ་ཙམ་ད། ཅི་འདྲའི་རེ་རེད་གི་སེམས་ནང་ཚོར་བ་ཅི་འདྲའི་རེ་ཅི་ལུས་པོ་ཅི་འདྲའི་རེ་རེད་འགྲོ། མི་ངས་ཀྱི་བཙན་ཁྲིད་དང་ལྷ་ཡག་མོ་སྣེ་འདུག་ཙམ་འདུག་ཙམ་གི་མདའ་འདུག་གི་རེད། མདའ་དང་། ནང་འཇུག་ཁོ་ཆ་ཅན་མ་མདའ་ལུས་འདུག་ད་ལྟ་མདའ་ལུས་དེ་འདྲ་འདུག་འདྲ་ཡ་སྐྲག་ཚ་གི་མདའ་རུ། ཨོ་གཞན་དག་དེ་མི་ཚེ་རེ་མདའ་གྱི་དེ་ད་ལྟ་མདའ་གྱི་དེ་འདྲ་འདུག་འདྲ་མི་རུང་འདྲ་མི་རུང་། འདྲ་མི་འདུག་པ་ཨང་དེར་གི། ནང་རྒྱ་ཁྱོད་ཚོ་དྲིན་ཤིང་ཧོ་སྤྲང་མོ་ཤེར་བཅར་མི་ཉི་མ་ལོ་ཚོ། ང་མ་ཁོ་སྐད་ཆ་བདེན་པ་བདེན་ཐོག་བཤད་གི་འདུག་ནང་མོ་རེ་རེ་ཚ་རེད། ཨོ། མི་འདྲ་ལ་རྒྱུ་མཚན་ཅི་འདྲ་རེད་འདུག་ནང་ཆོས། ད་ཙི་ཙི་ལྷ་གི་ད་ཅི་ཚོ་ཧ་མ་མི་ད་ང་ལ་ཙི་མི་ད་ང་ཡ་ཁ་ཙི་ལྷ་ཙི། ད་ཙི་རྒྱལ་ཚ་ད་རྒྱོག་གི་རྫོ་མང་གོ་བ་ས་ཡ་མ་སྤྲོ། མི་དོ་མི་དོ་མི་དོ། བོད་ཉི་མ་ལོ་ཚོ་རེད། མཚན་གྱི་བདེ་གི་མ་རྩ་མེད་མི་ནང་མོ་ཅིག་གི་འདི་རེ་རེ་རྒྱལ་ཚ་དེ་ད་ཙི་ཁེར་རྒྱོག་ད་ཙི་ཁེར་རྒྱོག་ད་ར་རྫོ། ཉི་མ་ལོ་ཚོ་ད་འགྲོ་ནང་མོ་ཕི་ཁེ་རེ་རེ་རྒྱལ་གོ་ད་ཨོང་ཅིག་རྒྱོག་ང་ཕང་དེ་ནི། ང་ཕང་དེ་ལྷ་གི་ཁྱོད་དེ་གོ་ཁྱོད་འཕྲོག་དོན་འཕྲོག་ཁྱོད་ཕང་དེ་ནི་ངའི་དེ་གོ་ཁྲག་གི་རེད། མ་དེ་ང་ཕང་ཁྱོད་ཚ་མ་ཟིག་རེད་དེ་བོད་ཉི་མ་ལོ་ཚོ། ཁྱོད་ཕང་ནི་ངའི་དེ་གོ་ཁྱོད་ཚོ་ཁྲག་གི་རེད། མ་དེ་ང་ཕང་དེ་ཁྱོད་དེ་གོ་ཁྱོད་འཕྲོག་དོན་འཕྲོག་ཨོ་ནི་སྐྱ་ལ་ཚ་ནི་ཁོ་འུ་ཅག་གི་འཆི་རྒྱུ་མ་ཡིན་ལྷ་གི་དེ་རིགས་བཙལ་བ་དེ་ཅོ་ཡ་མི་ནི་དེ་བི་ཙམ་དུ། ཡ་མོ་མ་བས་ནི་མི་ཡ་ཐ་ཤི་ཁྱོད། ཅ་པི་ཕ་སོ་སོ་དུ་གོ་ལ་ལེ་སོ། མེ་གུ་ནི་དུ་གོ་ལ་བི་སོ་ད་དེ། ང་ཕང་ན་ཅི་བས་གི་ལེ། ཁྱོད་ཕང་ད་ད་དུ་ཅི་ཅ་ལ་ཡ་ཁོ་དུན་པ་ནི་དེ་དུ་དུན་རི་ལེ་དེ་རི་གོ་ཁྲོ་ཁོ། ཨ་ད་མི་ཚེ་གཞན་དག་ཅི་ཅ་འོང་འཇོན་མ་ཐེབས་པ། ད་ལྟ་མི་ཚེ་གཞན་དག་མང་པོ་ཅི་ཅག་བརྗོད་མ་རེད་པ། མང་པོ་ཅག་ཅིག་སྐྱོ་ཉིན་རུ་ཁ་ཡི་ཨ་ར་ཁེ་དེ་ཚོ་དེ་སྐྱོ་ཡིན་ཨུ་ནུ། ཁ་ཁོང་ལ་དམག་དམག་བའི་གི་ཚོད་འོང་། ཅ་ལག་དེ་ཡ་རྒྱ་གར་སྤུས་འདུག་དེ་ཅག་ཡོད་མ་རེད། སྐྱོ་རོ་ཨོ་འདྲི་ཤེས་ཡོད་མ་རེད། ཁ་ཁོང་དམག་དམག་ཤེས་ཡོད་མ་རེད། རྒྱ་ཁ་ལ་ཅ་ལག་ཁོ་པ་འདི་གི་ལ་ཡང་ལོ་དིས་ཀོ་ཁྲ་ཅི་རེད་གོ་དེ། ཁྱོད་ལ་མང་པོ་མ་ཅི་ཅོ་རེད་ད་ན་ཉོ་ཉོ་བ། ཁྱོད་དུ་རུ་བས་གོ་ཆོག་གོ། འོ་མི་དགོས་སི་ཁྱོད་ད་ལྟ་ཕི་ཅི་སྤྲད་ནི་ངས་ཚུར་དེ་བཟོ་ཡིན་སི། ང་འཕང་མ་འཕང་ཅི་ཤེས། ག་སི་འཕང་ན་ཁྱོད་ཕ་ཅི་འདྲི་ལས་དེ་ངས་ཚུར་དེ་འདྲི་ལས་སི། དེ་ང་ད་འཕང་སོང་ན། ཁྱོད་འཕང་སོང་ན་ཨོ། ཁྱོད་འཕང་སོང་ན་ར་སེ་ནི་དེ་ནས་མི་མགོ་འཇོ་འབོད། ཁྱོད་འབོད། ཁྱོད་འབོད་དགོང་། ད་ཁ་ཚོ་གི་ང་གཉིས་ལས་ར་འགྲོ་ར་དེ་ཚང་མ་དགའ་ལས་འབོད། དེ་ནས་ཡང་མི་འགྲོ་དེ་མི་ཚང་མ་གོ་ལས་ཤིན་འབོད། ཁྱོད་བཤད་ནི་བཤད་ས་དེ་མི་བཤད་ཁ་པའི་གཙང་དུ་རྫོགས་དེ་མི་གཙང་སུ་ཞིག་ཞིག་བན་གི་མེན་གི་བན་གི་ཚོ་ག་ས་ག་བཤད་ཚོ་ད་པའི་བཤད་ཡག་བཤད་གི་ཞིག་དེ་ད་ཨ་ཤ་མ་ལ་ཤ་ཇ་ཨ་མ་མ་བཤད་གི་དེ་རུ་གི་བུ། ཁྱོད་ད་ཉི་མ་ལ་ཚོ། ད་མ་ཁ་རོ་གཉིས་ཀོ་ལྷག་གི་འདྲ་ཡིན་ནི་མེད་དེ། ཁྱོད་ཕང་དེ་ནི་ཅ་ལག་ཁ་པང་དེ་གི་དེ་ན་ཡང་འཇོ་རི་ལེ། དེས་ཀོ་ཁྲ་མ་བ་ནི་སྟོན་ཆི་སུན་ཆི་སོ་ལྔ་བཙལ་དགོས། སྟོན་ཆི་གཙོ་བོ་འདི་དབུ་མདོག་ཐུ་མི་ཁུར་ས་ཁ་ལ་པང་གདན་གི་ཚང་མ་ན་མི་ཡ་ཡ་ཡ་གི་བས་དེ་ཡ་ལོང་མ་འདུག་ཡ་ལོང་མ་བས་སུན་ཆི་སོ་ལྔ་བས་དགོས། དེ་ཆོག་དེ་རུ་པ་རེ་སུན་ཆི་ཆོག་དེ་རུ་པ་རེ་ཡིབ་བཙལ་དགོས་དེ། ཅི་རེད་ང་ཡང་ཐོག་བཙལ་གི་བཟང་། དེ་ཁྱོད་བཙལ་མི་དགོས་དེ་ཁྱོད་སྤྲ་མོ་བཙལ་ཐོང་དོ་བ་ཡོད་དེ་དེ་སུ་བཙལ་ཐུ་དོན་དུ་རེད་ལ། ཐུ་འདུག་བས་ཡ་ཉི་མ་ལོ་དོ་རེད་ཡ་ཡ། ཉི་མ་ལོ་དོ། དེ་ང་གཉིས་ཤེད་ཅི་ཤེད་ཅི་བཙལ། ཉེ་ལྷ་ཁུ་དེ་ཡ་ལ་རྒྱ་ཁུ་ནི་ཡེ་རི་གི་ཅའོ་ཟི་ནི་འོང་དོ་ས་ཐུང་ཐུང་ཡ་ནི་ཡ་ལོང་ཟི་ཅའོ། ཨོ། ཡ། ཡེ་ཅི་ཡེ་ཅི་རེད་ལེ། ཡ། ད་དེ་མི་ཚེ་སྐྲ་སྒྲོ་ལེ་ཟི་ཅི་ཤི་ཤི་ལེ་ཟི་ཡོད་མ་རེད་གོ། ཨོ་ཡེ་དེ་སོ་ཚ་ཕུ་རྫོགས་གི་རེད་མི་ཚེ་འོང་ཕུ་འདི་ཁ་ནང་དྲང་བོ་ཡེ་ར་ད་ད་རྫས་ཚ་དེ་ལྷ་ཁོ་རེ་སྐྲ་འགྲོ་བས་གི་ཁུ་ར་ཉེ་འགྲོ་བས་གི་རྫོགས་འོང་། ད་རུ་རྒྱལ་བ་ལྷ་ཁོ་རེ་རྒྱལ། ཚུལ་ཁོ་ཡིན་པ་འདི་མི་ཚེ་མེད་ཨ་འདི་མི་ཚེ་རྒྱལ་ལེ་མེད་གོ། མི་ཚེ་མེད་ང་ལ་རྒྱལ་འདུག་གི་མེད། ཨ་རུ། ལ་མེད། ཡ། ཨ་ཡ། ཡ་བྱུང་དེ་མ་ད་ད་རིང་ངོ་མ་ཨ་འདྲའི་བཟོ་ཚ་དེ། ང་བོད་ཕང་གི་མ་ཁ་རུ་དྲ་ཡི། ཉི་མ་ལ་ཚོ། ཡ་ཅི་ཏག་ཏག་བས་ལེན་ཡ། ཡ། མེ་མ་ཚ་མི་སོ་རེད། མེ་མི་སོ་རེད། ཨོ་ཡ། མེ་རེ་རེ་སོ་ན་ང་རེ་ཡོད་ཅ་རེད། ཨ་རེད། ཨོ་ནོ་ཐུ་ཏུ་ཡ་གུ་སི་ཆོག་ཁྱི་ཏི་ན། རྫོ་ཚིག་ཅི་རེད་ག་རེ་ཡ་མ་གཏོང་གཏོང་རེད་ཚིག་ཡ་ཡང་མོ་མ་རེད། མེ་རེ་རེ་སོ་ན་ང་རེ་ཡོད་ཅ་གུ་གོ། ཨོ་ཡ། ཐུ་ལུ་ཐུ། རྩེ་དགོས་མ་ར་ང་ཅི་ཚོ་རྩེ་དགོས། 谢谢永坤哥，感谢康巴汉子，谢谢你们的支持，兄弟们。首先把一人一个小心心，兄弟们，首先把一人一个小心心。首先把一人一个小心心，兄弟们，感谢永坤哥，感谢康巴汉子。对对，兄弟们，一人一个小心心呀。སྣང་བ་གཏོང་ལ་ལ་རྩེད་མོ་རྩེ་འདོད་གི་རེད། ཉི་མ་ཨ་ལོ་ཚོ་ཁྱེད་རྣམ་པ་ལས་ཤི་ཡོད་ས་གི་དྲན་ན་རྒྱོག་ཤ་ཉེ་ག་ག་ཚོ་ལས་ཤི་ཡོད་ས་མིན་གི་དྲན་ན་དཀའ་ལས་མ་བྱེད་བརྗེད་མི་དགོས། ཉི་མ་ཨ་ལོ་ཚོ་བརྗེད་མི་དགོས། ཡང་ལྷག་པར་དུ་སློབ་གྲྭ་འགྲོ་མི་ཡིན་ན་འདྲ། ཁྱིམ་ཚང་ལ་ཞན་ཆ་ཡོད་མི་ཡིན་ན་འདྲ། འཚོ་བ་ཆ་རྐྱེན་ལ་ཞན་པོ་ཡོད་ན་འདྲ། དངོས་གནས་དྲང་གནས་ཀྱི་ཁྱེད་རྣམ་པ་གི་ལས་ཤི་བརྗེད་མི་དགོས། སྐར་མ་མོ་ཙི་ཅིག་དེ་ཙམ་མང་ཚ་རྒྱོག་མགོ་པག་གི་ཙམ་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 ལ་དུ་ན་འཛི་གི་ཙུག་ཚ་ཙུག་ཚ་རྐང་འགྲོ་རེ་རྒྱོག་ཤ་ཉེ་ག་ག་ཚོ། ད་རེ་ཆེ་ཆུང་རེ་རེ་གཉིས་རེ་དང་ཤེས་མི་རེ་རེ་གཉིས་རེ་གི་ཅི་ཤོན་ས་མེད་སོང་ཟིན་ཡོད་ན་ཚང་མ་གི་སྡུག་རྩ་གཅིག་སྒྲིལ་གྱི་བཟོ་རོགས། ཕོ་ལྷ་དགྲ་ལྷ་སོགས་ཀྱི་ན་感谢我的康巴酱油兄弟། བཀའ་དྲིན་ཆེ་མ་ལོ་ཤི་མོ་དགའ་མ་མོ། 感谢我的药膳七楼། ལྟོས་ཏེ་ཤོང་དེ་མ། བློ་མཐུན་ན་སྦལ་བ་རི་མགོ་རྩེ་ཟེར་ལེ་རེད་ཨ། དགའ་བའི་གི་ལ་ལ་འཐེན་རོགས་པོ་གི་ཐུག་ལ་འཐེན་ན་མི་ཁེ་ཤོག་ཤོག་ཉི་མ་ཨ་ལོ་ཚོང་རེད། བློ་མཐུན་ན་སྦལ་བ་རི་མགོ་རྩེ། ད་ཚང་མ་དགའ་ལས་རྡོག་རྩ་གཅིག་སྒྲིལ་བྱས་ན་སྤྲང་མོ་སྣེ་རྒྱལ་གི་མ་ཤ་ཉེ་ག་ག་ཚོ་ཤེས་མི་ར་དང་རི་ཆེ་ཆུང་ར་རྨོ་རྗེ་ར་རྒྱལ་གི་ཚེ་ན་འོ་ཧྲི་རྗེ་དང་སི་རམ་ཕི་རྗེ་དགོས་མ་རེད་ཤ་ཉེ་ག་ག་ཚོ་རེད་ལེ། ཚང་མ་དགའ་ལས་གི་རྡོག་རྩ་གཅིག་སྒྲིལ་གྱི་བཟོ་རོགས་ཞུ་དང་ཤོང་དེ་ཅི་མིན། མེ་ཡོ་དེ་ཡང་རྐང་འགྲོ་དང་འོ་མ་དང་པང་ཡིན་པང་ཨང་པང་སང་དང་སོ་ཚང་མ་དགའ་ལས་ལ་རྐང་འགྲོ་གི་རྗེ་རོ་བ་ཤ་ཉེ་ག་ག་ཚོ། ཡ་ཅི་རེད་གོ་ཡ་ཅི། ཡ་ཅི་ཕ་ཡིན་ཁྲི་རྒྱ་གི་ཕ་ཡིན་ཙང་ཚོ་རེད། ཅ་ཁྲ་མ་ཧྲང་ཅ་དོང་ལ་ཤོང་དང་ཨའོ་ཅ་ཁྲ་འདི་ཤོག་གོ། ང་པང་ཡིན་ད་ཁེར་རྒྱབ་དུ་དོ་ལེ་མ་ཅང་ཆི་ལུ་ཚང་མ་དེ་སྡུག་རྩ་གཅིག་སྒྲིལ་གཅིག་གུ་ཅམ། ལེའུ་ཧྲ་གི་མི་འདུག་དེ། 谢谢小山哥送来的墨镜。其他的兄弟姐妹们，等一下加长的时候你看那个，干大囊卡切的，བོད་ཉི་མ་ཨ་ལོ་ཚོ། ཁ་ཙང་རོ་ཞེ། ཁ་ཙང་རོ་ཞེ། ཕ་ཁ་མང་གི་མང་པོ་ང་ཁེར་མ་དོ་ལེར་དེ་མ་དོ་ནི་མི་རྗེ་ཡ་ཐོང་ནི་སུ་རྗེ་རོ་སུ་ཁྱོད། དོ་མ་རྗེ་མི་དགོས་ཁྱོད་རུ་འདོད་དེ་མེ་སོ་རྒྱོ་ཛི་ཟན་མི་དོ་དེ་ཁྱོད་རྗེ་གི་ཛོ་ཁྱོད་རེད་དེ་རྗེ་གི་ཛོ་དེ་མ། ཤོང་དེ་མ་ཤ། ན་ཤ་ལ་སོ་དོ་ད་གི་ད་ཅི་ཤོད་གི་མ་ཡིན་མ་ 现在有加长兄弟们。现在有加长兄弟们啊。ང་མང་ད་རུ་ཡི་ཇའི་གྲོགས་ཚེ་རེད་གོ། ཕུན་གྲོགས་ནག་མོ་ཧམ་པ་ཆེན་པོ་སྐོར་གི་ཉི་མ་ཨ་ལོ་ཚོ་སྐར་མ་ལྔ་མང་ཚ་དེ་གི་ཁ་སུ་གཙང་ཚོ་དེ། ཁྱོད་སྨྱོ་ལེ་མ་རེད་པ་ཉི་མ་ལོ་ཚང་། 兄弟们，小心心，墨迹热气球，大的小的中的，有什么就上什么，兄弟们拿下来。所有的大哥大姐兄弟们，你们现在有加成，兄弟们，现在有加成，给一点压力，兄弟们，给一点压力，给一点压力，兄弟们，上上上上！ ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་ཅིག་ཏུ་感谢我的张总，感谢所有的兄弟，感谢我的江总，谢谢，感谢我们的那曲哥。兄弟们，对面来了，对面来了，兄弟们，对面来了，对面来了！现在拿下来，现在拿下来，所有的兄弟姐妹们，现在一起团结一下，兄弟们，帮一帮，帮上，开始靠嘛个，一起冲冲一把，兄弟们，一起冲冲一把。 差距不大啊，兄弟们，差距不大。感谢我的江总，感谢马老，七三能有这个，所有的大哥大姐们，感谢我的阿大哥，谢谢谢谢。 ཉི་མ་ཨ་ལོ་ཚོ་一起团结下家人们，黑米ཅི་ཡོད་ན་གི་ཕེ་ནེ་ཀྲོ་མོ་小心心ཅི་ཡོད་ན་གི་ཕེ་ནེ་ཀྲོ་མོ་ཡོད་རེད་ད། ཉི་མ་ཨ་ལོ་ཚོ་རེད། 小心心ཅི་ཡོད་ན་ཕེ་ནེ་ཀྲོ་མོ་ཡོད་རེད། 关键给了，关键给了，ཡིན་ཨ་家人们，最后20秒，保时捷私人飞机热气球，大的小的中的，有什么就上什么，兄弟们，最后20秒。最后20秒，之间守住一把，之间守住一把，兄弟们，之间守住一把，千万不要停，兄弟们，千万不要停。 ཉི་མ་ཨ་ལོ་ཚོ། 千万不要停，兄弟们，千万不要停，千万不要停，ད་ཁེ་ཁེ་ཁ་ཁེ་གི་དེ་ད་རེད། 兄弟们，大家，现在上，所有的大哥大姐兄弟们，你们现在上，现在上。感谢我的持家，谢谢兄弟送来的墨镜。其他的兄弟姐妹们一起团结一下，兄弟们一起团结一下。这把能不能团结做一个，兄弟们？等一下的话打不过，兄弟们，现在上，现在，现在上，兄弟们，现在上，最后有没有飞机？飞机保时捷有没有，兄弟们？飞机保时捷，你们阿拉最后淘汰里面的，要么是怎么的，你们阿拉最。 ཛོ་མ་བར། ཁ་འགྲོ་ཁེ་ལུས་ཚོད་པ་ས་པ་བོད་ཉི་མ་ལོ་ཚོ་སྨྱོ་ནི་ས་མི་འགལ། ཛོ་ཅི་ཛོ་ལེ། སྨྱོ་ལེ་རེད། མཚན་ནང་གི་ཙི་ཧྲ་བཟོ། ཛོ་ཅི་ཛོ་ལེ། དེ་འདྲ་ནང་ཚོ་ཉི་མ་ལོ་ཚོ་ཉི་ཚོ་མ་ཀྲོ་དང་། 感谢我的榜一，感谢我的榜二、榜三，兄弟们，榜一、榜二、榜三、榜四、榜五、榜六，点点关注，走起，兄弟们！榜一、榜二、榜三、榜四，点点关注一下，兄弟们，ཚེ་རིང་ཉི་མ་ལོ་ཚོ། དེ་འདྲ་ནང་ཚ་པོ་ཁོ་རེ་ཨེ་ཛོ་ལེ་ར། ཀ་ཀ་ཕ་ཆེ་རྒྱུ་ཕ་ཆེ་རྒྱུ་ཆེ་རྒྱུ་ཕ། ཆེ་རྒྱུ་མི་ད། ཆེ་རྒྱུ་རེད་གོ། ཧེ་ཀ་ད་ད་རེ་དྲན་པ་ད་དཀའ་མོ་རེ་ཡོད་དེ་ལས། ཆེ་མི་ད་གི་ཆེ་མི་ད། ཆེ་ཉི་མ་ཨ་ལོ་ཚོ་མི་ད་ཨ་ར་ཆེ་ས་མི་ད། ཁྱོད་ཚ་ལ་ད་ནི་ཆེ་རུ། ཉ། འོ་ད་ཆེ་ད། 可不可以换一下惩罚？ མི་དགོས་རྩིས་ཤུ་ང་ཁྱོད་ང་ད་ད་མི་དགོས། ཆེ་ལ་མི་དགོས་ལེ་རོ། བླ་མ་ཆེན་བླ་མ་ཆེན་ནག་མོ་གཟི་བརྗིད་དྲང་མོ་དཀོན་མཆོག་ཡིད་བཞིན་ནོར་བུ་དཀོན་མཆོག་ཡིད་བཞིན་ནོར་བུ། བོད་ཉི་མ་ཨ་ལོ་ནག་མོ་གཟི་བརྗིད་དྲང་མོ། ངོ་མ་ནག་མོ་གཟི་ཆེ་ཡ་དེ་ནི་ཉང་ལ་རྩེད་མོ་རྩེད་དེ་འདྲ་དཀའ་མོ་དཀའ། མི་ཟོ་གི་ཁེ་ཧ་ཕུ་རྒྱག་རེད་ཁྱི་ནོ་ཁྲང་དེ་གོ་ད་ཤོད་གི་རེད་ང་དང་པོ་ཁ་མི་གི་ཁ་གི་མེ་མདོག་ནུབ་ཙེ་ཏིང་ལེ་ང་ཚོ། གང་ཞིག་གང་ཞིག་ཡང་དགའ་ཚེ་རིང་གི་བླ་མའི་རྒྱུད་པའི་བཀའ་དྲིན་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཐུགས་རྗེ་ཆེ། སི་ཙེ་བཀའ་དྲིན་མི་རྒྱ་སྦྱར་མ། བཀའ་དྲིན་ཆེ་ཐུགས་རྗེ་ཆེ། ཡང་དགའ་ཚེ་རིང་། བཀའ་དྲིན་ཆེ་ཐུགས་རྗེ་ཆེ། མ་མེ་ཀོང་ཀྲུ་དུ་ཀོང་ཀྲུ་ཤ་ཅར། བཀའ་དྲིན་ཆེ་ང་ཡང་ག་ཚེ་རིང་གི་ལོ་རྒྱ་གི་མི་མེད་གི། ཚུ་མ་འདི་ཕ་དུ་ཇུ་ག་དུ་མོང་ཇི་ཀྲུ་རོ་ཀྲོ་དུ་མོང་ཟུ་ཀ་ཚེ་རིང་ལོ་རྒྱ་ལ་མི་ཇོ་ཅར་མ། ད་ཁྱོད་ལྟོས་ཨ། ཡ། ཨར་ཁེ་ན་པ་འདི་ཡོད་ད་ལེ་ར། ཨེ་ཕི་ཕ་གི་རྒྱུ་དུ་ཕ་སོ་ཕི་ཕ་གི་རྒྱུ་དུ་ཕ། རྒྱུ་ཨ་ན་ཕ་ཛོ་ལེ། ད་རེད་དོ། རེད་དོ། ད་ཡིན་ན་སོང་མིན་ན་སོང་ཚོ་ཤེས་མ་ཨ་རེད་དོ་དུམ་བུ་ལྟོས་ཨ། ད་རེད་མི་ད་ཕི་ན་སོང་ཡིན་ན་སོང་ཛོ་མ་ཨ། ཡ་ཡ་ཆའོ་ཆི་ཀྲུ་ཙི་ཆའོ་ལེ་ཤི་ཨོ་ནོ་ས་ས་ཐོ་ཏུ་ཡ་རུ་གུ་རུ་ལེ། ས་རོགས་དུ་པ་འདི་གི་ནི་ས་རོགས་ཐོན་རེ་ནི་འོང་དོ་མི་ས་ཁ་ལ་མི་ཡོ་ཡོ་ཞིག་རྫས་ཟིན་མི་ཚུ། འདི་ལ་གོང་འདྲ་མི་འདྲ་བཟོ་རྒྱུ་རེད་ཕ་འདི་ལ། ཇ་གོང་གྲོང་བཟོ་རྒྱུ་རེད་ཤི་སོ་ལ། ཇ་གོང་། ཉི་མ་ལ་ཚོང་རེད། ཨ་ནང་ཅ་ལོ། པི་ཙེ་ཕི་ལེན་ན་ཅི་བཟོ། མི་ལེན་རྒྱུ། སྒོ་རྗེས་ཚར་དེ་རིང་ཉི་མ་ལ་ཚོ། ཅ་ལག་པི་པི་ཙེ་ལེན་ཅི། ལེན་མི་ཆོག་ལེན་མི་ཆོག་ཨོ། ཅ་ལག་པི་ཙེ་ཅ་ལག་ཨོ་ཡོད་ཤི་མ་རུག་པའི་ལོ་དུ། མེད་མེད་ཅ་ལག་འདྲི་ཅི་མེད་རོ། ཨོ་མ་ནི་མི་ཨོ་མ། ད་རེད་ཡིན་ད། ད་རེད་རོ། 40ཐ་མ་རེད་ནོ། མི་སུ་ཡོང་ནི་ད་ར། ལ་ག་ཡ་ན་ནུ་ཆ་གི་ལ་ག་ཡ་ན་ནུ་ཆ། ལ་པ་ཨ་རི་གདོང་ཚ་དེ་ཅི་རི་ཅོག་ལོག་གི། ཡ་ན་ནུ་ཆོ་དེ་ལེ། ལ་པ་ཨ་རི་ནི་གདོང་ཚ་རེད་ཀི་རོ། ཅེ་རུ་ཅེ་རུ་ཅེ་རུ་ཅེ། ཨ་འདྲི་བྱེད་ཟིན་དེ། ཨ་འགྲོ་ཅི་ཕེ་བ་ནོ་འགྲོ་ཅི་ཕ། ཨ་འདྲི་བྱེད། ཧ། ཡ། སོང་། སེ་འོ་དོ་འོ་དོ་སེ་ཏུ་ཡ་མ་ལ་ལི་གོ་སེ་སེ་ཏུ་ཡ་ཏུ་གི་ཡ་མ་ལ་ལི། ང་། གི་སི་སེ་ཏུ་ཡ་ཏུ་གི་ཡ་མ་ལ་ལི། དེ། མི་འོང་ཇ་དེ་སེ་ཏུ་ཡ་མ་ལ་ལི། འདི་ཆ་ལུགས་ཟིན་འདུག་ལ། འོང་ཅང་ལོ་ཐུག་ས་འགའ་ཆོས་ཀྱི་སྟོན། ཨ་ད་ཁོ་མི་ཟིན་འདུག་ལི་ང་ཡ་པ་ཡུ་རོ་མི་ཟིན་འདུག་ཅི་ཅི། 12། སེ་འདུག་ཡི་ཙི་ཡ་ཅི་འདུག་ཡ་ཅི། 13། ད་ག་ལེ་ཁེ་མི་མེད་གི་ང་ཡ་པ། སེ་འདུག་སེ་འདུག་ལ་ཀ་ཕེ་པ་ཕ་ནོ། 16། 17། 18། 19། 21། དེ་སེ་འདུག་སེ་སེ། 22། ཤི་རི་དོ་གི་དོ། 24། ལ་ཀ་ཕ་ནོ་འདི། 26། 27། 28། 29། 30། 31། ཧའི། 32། 33། སེ་འདུག་སེ་འདུག་ 34། སེ་འདུག་གི། 35། ད་ག་ལེ་ཁེ་མི་འགུ་ནི་ང་ཡ་པ་ནི་ལ་ལྷ་ཁུ་དེ་རེད་གི། 37། ལ་ཀ་ཕ་ནོ། 38། 39། ཡ་ཆར། ཉི་མ་ཨ་ལོ་ཚོ་ཡོད་འགྲོ་ད་ལྟའི་ཕྲེང་བ་དེ། ད་རྫས་འགྲོ། ཅེ། ཡ་མོ་ངས་མི་སོ་ཉི་ལ་གུ་ལོ་དང་ནོར་ལྷག་གི་རེད། སོ་ཉི་ལ་གོང་ལོས་དེ་རེད་ཨོ། ཡ་མོ་ངས་ད་མི་རིགས་རོ་འདུར་རྫས་ས་དེ། ཡ་མོ་བཀའ་དྲིན་ཆེ། ས་ལ་འགྲོ་ནི་མི་ཚེ་ཡ། ཡ་མོ་མ་ཡོད་འགྲོ་གི་དེ་ཕྲེང་བ་དེ། ཉི་མ་ཨ་ལོ་ཚོ་ཡོད་འགྲོ།